བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་20་དང་ཕྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་13། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པོ་ལི་སི་མཆོག་མཇལ་འཕྲད་ཀྱིས་ཐུགས་རྗེ་ཆེ་ཞུས་པའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ། གཅིག་རྗེས་གཉིས་མཐུད་ཀྱིས་དབུ་ཁྲིད་རྣམ་པ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་དང་གནང་བཞིན་པའི་ཁྲོད། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པོ་ལི་སི་མཆོག་གི་ལས་ཁུངས་སུ་ཆེད་བཅར་གྱིས་འཚམས་ཞུ་དང་སྦྲགས་ཐུགས་རྗེ་ཆེ་ཞུས་གནང་འདུག། ལྕམ་སྐུ་པོ་ལི་སི་མཆོག་ནི་ལོ་ངོ་བཅུ་ཕྲག་དུ་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་མ་ཟད། ཉེ་དུས་གྲོས་ཚོགས་འོག་མའི་ནང་བོད་དོན་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་ཐོག་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། མཇལ་འཕྲད་སྐབས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ལྕམ་པེ་ལོ་སི་མཆོག་ལ་འདི་ལོའི་ཨ་རིའི་རྒྱལ་སའི་ཁུལ་དུ་སྲུང་བརྩི་ཞུ་རྒྱུ་ཡི་༸གོང་ས་མཆོག་གི་དགུང་གྲངས་85འི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་ཕེབས་གནང་ཡོང་བའི་གསོལ་འདེབས་ཞུས་པ་ལྟར་ཞལ་བཞེས་ཡང་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་འཁོར་རྣམ་པས་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་ལས་ཀྱི་སྣེ་མོ་བ་སྐུ་ཞབས་ཇིམ་ཀླེ་བོན་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཁྲིམས་འཆར་གཏན་འབེབས་སླད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཀེ་སི་མཆོག་དང་མཇལ་འཕྲད་སྐབས་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་གི་བོད་མིའི་སྟེང་དྲག་གནོན་དང་གདུག་རྩུབ་ཇི་ལྟར་གཏོང་བཞིན་ཡོད་སྐོར་ངོ་སྤྲོད་ལམ་ནས་བོད་དོན་ཞུ་སྐུལ་གནང་བར། གྲོས་ཚོགས་འཐུས་མི་ཁོངས་ནས་རིང་མིན་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག། སྐུ་ཞབས་ཁོང་ནི་རྒྱུན་དུ་རྒྱ་ནག་གི་དྲང་བདེན་མིན་པའི་ཚོང་འབྲེལ་སྲིད་ཇུས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཕྱོགས་ལ་ཁ་གསང་པོས་གླེང་གནང་མཁན་ཞིག་ཡིན་པ་རེད། ད་ནང་བཞིན་ལྷོ་དང་དབུས་ཨེ་ཤི་ཡའི་དྲུང་འཕར་ལས་ཚབ་ལྕམ་སྐུ་ཨ་ལིས་ཝེལ་སི་མཆོག་དང་མཇལ་འཕྲད་ཡང་གནང་འདུག། ཟླ་བ་འདིའི་ཚེས་15་ཉིན་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་14་པ་དབུ་འཛུགས་གནང་གཏན་འཁེལ་བ་དང་། དེའི་ཉིན་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆེད་ཕེབས་གནང་གཏན་འཁེལ་འདུག། དེ་ཡང་དཔལ་ལྡན་ཚོགས་གཞོན་མཆོག་དེ་རིང་རེས་གཟའ་ཕུར་བུ་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་གནང་རྒྱུ་དང་། ཕྱི་ཚེས་17་ཉིན་ཕྱིར་བཞུགས་སྒར་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།